ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་བདེ་བོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ང་ད་ལྟ་དེ་གསོན་པོ་ལ་མེད་ད་ར། ངའི་རྒྱབ་ལ་ནང་ཅིག་མཐོང་གི་འདུག་ཨ། འདི་ད་ལྟ་Airbnb་ཆགས་ཡོད་ར། ཨ་ནི་འདི་ས་ཆ་འདི་ད་ལྟ་བའུ་ད་ང་ཚོ་མཆོད་རྟེན་ཡོད་བ། མཆོད་རྟེན་ནས་ཏིས་ཅིག་ཚུར་སླེབས་ཡོད་ར། ངེད་ཀྱིས་ད་ལྟ་ཁ་བྱང་དང་ཆ་ཚང་ཅིག་ད་ལྟ་description་ནང་ལོགས་ལ་བཞག་ཡོད་ར། འདི་Airbnb་རེད་ར། བལ་ཡུལ་གྱི་ནང་ལོགས་ཀྱི་ད་ལྟ་Airbnb་ཆེ་ཆེ་གྲངས་རེད་ཤག་ར། ངས་འདི་རྣམ་པ་ཚོ་ལ་tour་ཅིག་བྱེད་དགོས་བསམ་སོང་ར། ཨ་ནི་ཡང་རིགས་གཅིག་ཡང་བལ་ཡུལ་ལ་ཕེབས་མཁན་ཡོད་པ་བྱས་ཡང་གཅིག་གི་བསྡད་ས་ཡག་པོ་དང་དེ་འདྲས་དགོས་ཡོད་པ་ཡིན་ན། འདི་གི་ནང་ལོགས་ལ་ཆ་རྐྱེན་ག་རེ་ཡོད་མེད། མཐུན་རྐྱེན་ག་རེ་ག་རེ་ཡོད་མེད་འདི་ཆ་ཚང་ཅིག་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་སྟོན་དགོས་ར། མཉམ་དུ་དེ་རིང་དགོང་དག་ང་ཚོ་དེ་འདི་ངའི་རྒྱབ་ལ་མཐོང་གི་འདུག་དེ་ལ་ད་ལྟ་ཉལ་ཡ་རེད་ར། སོང་ཙང་ངེད་ཀྱིས་དང་པོ་ནང་ལོགས་ནས་མ་འཛུལ་གོང་ནས་ཨ་ནི་ཕྱི་ལོགས་ཅིག་བསྟན་པ་ཡིན་ན། ཨོ་ཁེ། ཕྱི་ལོགས་ལ་ད་ལྟ་དེ་མོ་ཊ་པཱརཀ་བྱེད་ས་ཡོད་རེད། ང་ཚོ་ད་སྦག་སྦག་འཁྱེར་སླེབས་ར། འདི་ཕྱི་ལོགས་ལ་ཐོན་པ་ད་དེ་ལྡུམ་ར་དཔེ་སྐྱིད་པོ་འདུག་ར། འདུག་ལྡུམ་ར་མང་པོ་ཅིག་ཡོད་རེད། དེ་མེ་ཏོག་བཏབ་འདུག་དེ་ད་ལྟ་མེ་ཏོག་དེ་ཚོ་སྐྱེ་བའི་དུས་ལ་རེད་འདུག་དེ། འདི་ཨོ་ཁེ། འདི་ཡང་ཨ་བ་ཀ་ཌོ་རེད་འདུག་ཨ་བ་ཀ་ཌོ་རེད། ཨ་བ་ཀ་ཌོ་སྡོང་པོ་དེ་སྡོང་པོ་ཨ་མ་ཤིང་ཏོག་ཡག་པོ་སྐྱེས་འདུག་ད་ཨ་བ་ཀ་ཌོ་སྡོང་པོ་རེད་ཤག་ར། ཨ་ནི་དེ་ཕྱི་ལོགས་ལ་ལྷོད་ལྷོད་བྱས་ནས་བཞུགས་ས་འདུག་ར། ཨ་ནི་ཤིང་སྡོང་འོ་ཆེན་པོ་འདུག་འདི་ཚང་མ་ཁོ་རང་ཚོ་གི་ད་ལྟ་ཞིང་ཁ་འདྲ་མི་འདྲ་བཏབ་འདུག་ད། ཚལ་དང་འདྲ་མི་འདྲ་བཏབ་འདུག་དེ་ར། དེ་ལ་སྤང་ཆུང་ཆུང་ཅིག་ཡོད་པ་བྱས་ཕྲུ་གུ་རྩེད་མོ་རྩེ་ར། འོ་དེ་བྱས། ཨ་ནི་ད་ངས་ད་ལྟ་རྣམ་པ་ཚོ་ལ་ནང་ལོགས་ཁོ་རང་ཚོ་ལ་room་ག་ཚོད་ཡོད་མེད་ར། ཨ་ནི་ད་ནང་བཞིན་གྱི་ཁ་ལག་ཟ་ས་བྱས། ཐབ་ཚང་བྱས། ཆ་ཚང་ཅིག་འདུག་ར། སོ་རྣམ་པ་ཚོ་ཚང་མ་ready་ར། ནང་ལོགས་ལ་འཛུལ། Let's go. ཨོ་ཁེ། ལགས་སོ། རྣམ་པ་ཚོ་ད་ངེད་ཀྱིས་ད་ལྟ་ཁོ་རང་ཚོ་གི་room་བསྡད་ས་ནང་ལོགས་ལ་ཁང་པ་གི་ནང་ལོགས་ལ་ཨ་ནི་ག་འདྲས་འདྲ་བོ་ཞིག་ཡོད་མེད་རྣམ་པ་ཚོ་ཚང་མ་སྟོན་དགོས་ར། ནང་ལོགས་ལ་འཛུལ་བ་དང་དེ་ཁོ་རང་ཚོ་གི་painting་3D་གི་painting་ཡིན་མདོག་ཁ་པོ་བྲིས་ད་ལྟ། ང་ཚོའི་གི་འདི། ད་འདི་རི་མོ་འདི་ལ་ག་རེ་ལབ་ཡོད་རེད། ང་ད་ལྟ་དྲན་པ་མི་འདུག་ར། དགོངས་འགལ་མེད་པ་ཞུ་ལབ་ཡིན་ར། ད་ནང་ལོགས་ལ་འཛུལ་བ་ད་དེ། དེ་གཟིགས་དང་རྣམ་པ་ཚོ། ག་འདྲའི་སྐྱིད་པོ་འདུག་ད་འདི་Airbnb luxury Airbnb་ལབ་ན་འགྲིག་འདུག་ད། འདི་དང་པོ་ནང་ལོགས་འཛུལ་བ་ད་དེ། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་། འདི་ད་ལྟ་འདི་ལ་སོ་ཁྲི་བྱང་རིན་པོ་ཆེ། ཁྲི་ཆེན་རིན་པོ་ཆེ། ད་ལྟ་དེ་ལ་ཡོད། ག་རེ། ཤར་ཁུམ་བུ་ལ་ར། འོ་འདི་བྱས་སྐྱབས་མགོན་རིན་པོ་ཆེ་གི་མཉམ་དུ་ར། འདི་ནང་ལོགས་འདི་ས་ཆ་ཞིག་འདུག་དེ་ལ་ད་ལྟ་རྣམ་པ་ཚོ་ཨ་ནི་ལྷོད་ལྷོད་བྱས་ནས་བསྡད་ས་ཇ་བཏུང་ར། ཨ་ནི་བསྡད་ས་དེ་ཚོ་རྣམ་པ་ཚོ་གཟིགས་དང་ར། བ་གི་གདན་ནས་བྱས་ནས་རེད། རྐུབ་བཀྱག་གི་གདན་དང་། ཚེ་སྔོན་མའི་གི་ད་ལྟ་ཅིག་ཡོད། ང་རང་ཚོའི་གི་ནང་གི་vibe་ཅིག་ཡོད། བོད་པའི་གི་ནང་vibe་ཅིག་ཡོད། དངོས་གནས་འདི་ད་ག་རང་འགྲིག་གི་འདུག་ར། འདི་གཅིག་པོ་མ་ཟད་ར། དེ་ལ་ཁོ་རང་ཚོའི་གི་ད་ལྟ་འདི་མེ་བཏང་ཡ་འདི་འདུག་ར། འདི་ཅ་ལག་འདི་ཚོ་ནང་གི་ཅ་ལག་འདི་ཚོ་རྒྱུ་ཆ་ཧང་སང་ཡ་འདུག་ར། འདི་དེ་ལ་ད་ལྟ་ཁོང་ཚོ་གློག་གི་ཤིང་མར་ད་ཡང་ནང་ལོགས་ལ་གློག་བཞག་བཞག་ར། འདི་ད་ལྟ་ག་ལ་གིར་ད་འདི་ལ་ག sitting room་ར། སྡོད་གནས་ཁང་ལྷོད་ལྷོད་བྱས་ནས་བསྡད། ཨ་ནི་ཕར་ཚུར་སྐད་ཆ་བཤད་བྱས་བསྡད་ས་ར། ཨོ་ཁེ། ད་ང་ཚོ་འདི་གི་རྗེས་ལ་རྣམ་པ་ཚོ་ཕེབས་ཤོག་དེ་ལ་ད་ལྟ་ད་ཞལ་ལག་མཆོད་ས་ལབ་ར། ཁ་ལག་ཟ་ས་dining table་བྱས་ར། འདི་ནི་ནས་དེ་འཛུལ་བ་ཡིན་ན་དེ་ད་ལྟ་ཐབ་ཚང་ཆགས་འགྲོ་གི་འདུག་ར། འདི་ཆ་ཚང་གི་ཐབ་ཚང་རེད་ར། ཨ་ནི་ཐབ་ཚང་གི་ནང་ལོགས་ལ་གློག་ཞིག་སྤར་བ་ཡིན་ན། གློག་འདི་མ་རེད། གློག་འདི་རེད། ཨོ་ཁེ། ཐབ་ཚང་འདི་གི་ནང་ལོགས་ལ་ཅ་ལག་ཆ་ཚང་ཅིག་ང་ཚོ་ནང་ཅིག་བསྡད་ཡིན་ན་ཅ་ལག་ཆ་ཚང་ཅིག་དངོས་ནས་འདུག་ར། ཨ་ནི་དེ་ཕིལ་ཊར་བྱས་ར། ད་ག་ནང་བཞིན་གྱི་གེས་ཐབ་ར། ཨ་ནི་Airbnb་གི་ད་ལྟ་ཅ་ལག་རིགས། བེ་སིག་ཅ་ལག་རིགས་སྣུམ་བྱས། ཨ་ནི་ཅི་ནི་བྱས་ར། ཨ་ནི་ཇ་བཏུང་ཡ་ཇ་བ་འདི་ཚང་མ་འདུག་ཨ་ནི་ཆུ་ཚ་བོ་དགོས་ན་ཆུ་ཚ་བོ་དེ་ཁ་ཐུག་ཁོ་རང་ལེན་ཡ་འདུག་ར། ལགས་སོ། འདི་ཐབ་ཚང་བྱས་ར། ཨ་ནི་དེ་ཁ་ལག་ཟ་ས་བྱས། དེ་ལ་ད་ལྟ་རུམ་ཐོད་པ་ཅིག་འདུག་རུམ་ཆུང་ཆུང་ཅིག་དེ་ཁོ་རང་ཚོ་དེ་གཟིགས་པ་ཡིན་ན། དེ་ནང་ལོགས་ལ་མི་གཅིག་གཉིས་ཅིག་ཤོང་ས་རེད་ར། ཁྱོན་བསྡོམས་ཁོ་རང་ཚོ་ལ་རུམ་ལྔ་འདུག་ར། ཨོ་ཁེ། ཕེབས་ཤོག་ཨོ་གྲང་གློག་གཏོང་ཡ་དྲན་པ་བརྗེད་ཤག་འདི་ཞོན། འདི་ཁོ་རང་ཚོས་ཀྱི་ད་ལྟ་གྲང་གློག་ཆགས་འགྲོ་གི་འདུག་ར། ཨ་ནི་གྲང་གློག་ནང་ལོགས་འདི་ཅ་ལག་ཝའོ། ཅ་ལག་ཕུལ་རེད་འདི་ད། ད་བྷི་རེ་ཌི་དང་འོ་མ་དང་ཚང་མ། ད་ཕྱི་ལོགས་ལ་ཨེ་བོ་ཀ་ཌོ་སྡོང་པོ་ཆེན་པོ་ཞིག་འདུག་ད་ག་ཨེ་བོ་ཀ་ཌོ་ཡག་པོ་དཔེ་སྐྱེས་ཤག་འདི་ཡང་ད་ལྟ་ཁོ་རང་ཚོ་གི་ནང་གི་ཁོ་རང་ཚོ་གི་དངོས་པོ་ཡིན་དུས་སྐབས་སུ་དེ་ལ་ད་ལྟ་ཁོ་རང་ཚོ་སྒོ་ལྕགས་བརྒྱབ་བཞག་ཡོད་ལ་ཟེར་ར། དེ་བཏུང་ཡ་རིགས་མང་པོ་ཅིག་བཞག་བཞག་ར། ལགས་སོ། ད་ང་ཚོ་སྒང་ལ་འགྲོ་གི། ཐོག་ཁར་འགྲོ་གི་ར། ཕེབས་ཤིག་ད་ངེད་ཀྱི་ཀེམ་ར་མེན་དེ་རིང་ངས་དགའ་གར་ད། དེ་ད་ག་ཅག་ག་ཤིང་དེ་ཚོ་སྔས་མ་གི་ཤིང་དེ་ཚོ་ག་འདྲ་ཡག་པོ་འདུག་དོ། སྤུས་དག་པོ། ཤའི་ནིང་། ད་ཅི་ག་ང་གཉིས་ལ་དེ་ང་གཉིས་ཡར་འཛུལ་བ་ད། འདི་ཞིའུ་ག་སི་ལེ་འདི་པར་དེ་ཕེབས་ད། དེ་ཊི་ཝི་རུམ། སྙིང་རྗེ་མོ་འདུག་འདི་བསྡད་ས་བྱས། དེ་ལ་ལྷོད་ལྷོད་ཕྱིན་བསྡད། དེ་ལྟོས་ཕྱིན་ནས་བསྡད་རོགས། དེ་ཊི་ཝི་ལྟ་མུ་ཝི་ལྟ་དེར། ནེཊ་ཕི་ལིག་སི། དེ་ལ་ཁོ་རང་ཚོས་ཀྱི་མཐུན་རྐྱེན་ལབ་རོགས། ཝའི་ཕའི་འདུག་ཊི་ཝི་སེཊ་ཨབ་བོག་སི་ཆ་ཚང་ཞིག་འདུག་རོགས། ཨོ། དུག་ལོག་ཨའི་རོན་བྱེད་ས། འདི་གང་མ་བསྟན་ག་འདི་ཞིག་ལོ་འདི། ད་ཝལ་ད། ཧ་རི་སྙིང་རྗེ་མོ་འདུག་འོ་འདི་འདི་ཅིག་ལབ་དགོས་བསམ་སོང་ག་རྣམ་པ་ཚོས་ཀྱི་ད་ལྟ་ང་རང་ཚོའི་གི་གཞས་པ་བལ་ཡུལ་ནས་བསྟན་འཛིན་དོན་གྲུབ་ལགས་ཁོ་རང་གི་གཞས་ཞུ་བ། ཐེ་རེ་ནི་ང་ཚོ་ན་འདུ་འདུ་ནས་ནས་ཟེ་ཤེས་བཞིན། འོ་འདི་གི་ད་ལྟ་ཤུཊ་བྱེད་ས་གི་ནང་འདི་ད་ག་རང་ཆགས་པོ་རེད། སྒོ་ནས་མི་ཚེ་བི་ཌིའོ་ལྟ་ད་ར། ཨོ་ཁེ། ད་ང་ཚོ་གི་ཁོ་རང་ཚོ་གི་རུམ་འདི་ཚོ་སྟོན་འོ་ར། རུམ་ཊུར། རུམ་དང་པོ་འདི། རྣམ་པ་ཚོ་གཟིགས་དང་ར་དེ། ཨ་མ་ལྷོད་ལྷོད་བྱས་ནས་མི་གཉིས་ལྷོད་ལྷོད་བྱས་ནས་ཤོང་ཡ་འདུག་ར། འདིའི་ཕྱི་ལོགས་འདི་ལ་ད་ལྟ་ཁོ་རང་ཚོ་གི་བལ་ཀོ་ནི་ཆུང་ཆུང་ཞིག་འདུག་ར། དེ་ལ་གསང་སྤྱོད། ཨོ་ཁེ། འདི་ད་ལྟ་ཁོ་རང་ཚོ་གི་གསང་སྤྱོད་རེད་ཤག་གསང་སྤྱོད་ཁྲུས་ཁང་ཆུང་ཆུང་ཞིག་འདུག་རུམ་གཅིག་ལ་བབས་པས། ཨོ་ཁེ། ལགས་སོ། ཡ་ག་ཟེ་མ་ད། ད་ང་ཚོ་རུམ་གཞན་པ་དེ་རིང་དགོང་དག་ང་གཉིས་བསྡད་ས་གི་རུམ་བརྗེ་རོ། འདི་ངས་རྣམ་པ་ཚོ་ལ་སྟོན་དགོས་རོ། Welcome. ལོག་པར་ཅོ། ཨོ་ཁེ། དེ་རིང་དགོང་དག་ང་གཉིས་ཀྱི་བསྡད་ས་འདི་རུམ་འདི་འདི་ཆགས་འགྲོ་གི་ཡོད་རེད། ར་ཅ་ལག་ཆ་ཚང་ཡིན། ཨ་ནི། དེ་ལ་བལ་ཀོ་ནི། རུམ་ཚང་མ་ལ་སོ་སོ་སོ་བལ་ཀོ་ནི་འདུག་ག་སོ་སོ་སོ་ད་ལྟ་འདི་བལ་ཀོ་ནི་ཕྱི་ལོགས་ལ་བསྡད་ས་ཅིག་འདུག་རོ། འདི་རུམ་གཅིག་གཉིས་གསུམ་ཆགས་ད། འདི་ད་ལྟ་དུག་ལོག་བླུགས་ས། ག་པར་ད། ཆ་ཚང་ཞིག་འདུག་ཨ་མ་ཅ་ལག་འདི་ཚོ་ལས། ད། འདི་ཚང་མ་སེཊ་རེད་ཤག་དེ་ཉལ་ཁྲི་དང་འདི་ཚང་མ་ཀ་ལར་སེཊ། སེཊ་རེད་དོ། ཨོ་ཁེ། ཨ་ནི་ད་ལྟ་རུམ་གཅིག་དེ། འདི་སྲིད་ད། འདི་རུམ་འདི། རུམ་གཅིག་འདི་ཆགས་འགྲོ་གི་འདུག་དོ། དཔེ་ཆེན་པོ་འདུག་སོ་སོ་ནང་འགྲོ་ལྷོད་ལྷོད་བྱས་ནས་བསྡད་འདུག་རྣམ་པ་ཚོ། དམིགས་བསལ་གྱི་ད་ལྟ་གསང་སྤྱོད་འདི་ཕ་ཇོ་གཉིས་ཀྱི་གསང་སྤྱོད་འདི་བྱས་རོ། ཨ་ནི་འདི་སི་ཊོར་འགྲོ་རེད་ཤག་རོ། ཨ་ནི་འདི་ཅི་ལབ་བསམ་སོང་ང་འདི་བྱས་ལ། རྣམ་པ་ཚོ་ཁོ་རང་ཚོ་གི་ད་ལྟ་གོང་འདི་ཡ། ཕྱི་རྒྱལ་ནས་ང་ལ་སྔོན་མ་དེ་འདྲ་མེ་སེ་ཇི་དེ་འདྲ་སླེབས་མྱོང་། ཨ་ནི་ཕ་ཡུལ་ལ་ཨ་ནི་Airbnb་ཆེན་པོ་ཨ་ནི་བསྡད་ས་ཨ་འདྲ་ག་པར་ཡོད་རེད་ལབ་མཁན་དེ་འདྲ་མེ་སེ་ཇི་དེ་འདྲ་སླེབས་མྱོང་། ང་ལན་མང་པོ་འདི་ཚོ་གི་ཆེད་དུ་ཡིན་རོ། དམིགས་བསལ་གྱི་ཕྱི་རྒྱལ་ནས་ཁྱེད་གནས་མཇལ་ག་འདྲ་བོ་སླེབས་ཡོད་ན་ཕ་ཡུལ་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ནས་ཕེབས་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་གོང་རན་པོ་མཐོང་ས་རོ། ཨ་ནི་སོ་སོ་ནང་འགྲོ་བསྡད་འདུག་ཐབ་ཚང་ཆ་ཚང་ཅིག་ཁོར་ཡུག་གཙང་མ་རོ། ཨ་ནི་འོ་འདི་འདྲ་བོ་རེད་ཤག་རོ། ཨ་ནི་གོང་འདི་ད་དུང་རྣམ་པ་ཚོ་གི་འདི་ལས་ཟབ་རྒྱས་པ་དང་འདི་ལས་ཕྲ་རྒྱས་ཧ་གོ་སྙིང་འདོད་ན་ཁོ་རང་ཚོ་གི་ད་ལྟ་Airbnb་འདུག་རོ། ཨ་ནི་ཁ་ཐུག་ཁོ་རང་ཚོ་ལ་འབྲེལ་བ་བྱེད་དང་རོ། ངས་ལིང་འདི་བ་ཌི་སི་ཀི་རིབ་ཤན་ནང་བཞག་རོ། ད་ད་ལྟ་མེན་འདི་ནི་མ་མཆོད་རྟེན་གྱི་བིའུ་ཅིག་མཐོང་བ་དང་འདི་སྨྱོན་པ་རེད་ཤག་རེད་ཤག་ད། ཨོ་ཁེ། རུམ་གཅིག་འདི་རེད་ཤག་ཨོ་ཝའོ། འདི་སྙིང་རྗེ། རུམ་གཅིག་འདི་རེད། ད་འདི་ཊོབ་རེད་ད་ཊོབ། ཁྱོན་བསྡོམས་རུམ་ལྔ་ཆགས་སོང་། ཨ་ནི་མེ་ཇིག་ཧི་ཡར་དེ་ཤི་དེ་ག་དེ་གསང་སྤྱོད་དུ་དོ་རུམ་འདི་ག་ཆེ། ད་དེ་ང་ཚོ་ཁང་པ་འདི་གི་བལ་ཀོ་ནི་འགྲོ་བར་ད། ད་ཡག་པོ་ཅིག་སྟོན་འོ་ད་ག་ཨོ་ཁེ་ལགས་སོ། ད་རྣམ་པ་ཚོ་ང་ཚོ་ད་ལྟ་རུམ་གྱི་སྒང་ཐོག་ཁ་དེ་ལ་སླེབས་ཡིན་རོ། འདི་ནི་མ་བིའུ་ཅིག་གཟིགས་དང་། ཝའོ་ག་འདྲ་སྐྱིད་པོ་འདུག་ཨ་ནི་འདི་ནི་ཕ་རྣམ་པ་ཚོ་བའུ་ད་མཆོད་རྟེན་བྱ་རུང་ཁ་ཤོར་མཇལ་གྱི་རེད་ད་འདི་ནི་མ། འདུག་ཝའོ་འདི་ནི་མ། འདི། ད་མཆོད་རྟེན་ཅིག་འདུག་ད། ཨོ་ཁེ་རྣམ་པ་ཚོ་ད། ཊོབ་འདི་ལ་འགྲོ་དགོས་རོ། ཐོག་ཁ་ཐོག་ཁ་དེ་ལ་འདི་ནི་མ་རྣམ་པ་ཚོ་ལ་བིའུ་སྟོན་དགོས་རོ། ཨ་མ་ཁེ། སི་ཀའི་བིའུ་དངོས་གནས་རེད། འདི་གཟིགས་དང་རྣམ་པ་ཚོ། ཝའོ། འདི། མཆོད་རྟེན་འདི་མཇལ་གྱི་འདུག་བའུ་ད་མཆོད་རྟེན་འདུག་མཆོད་རྟེན་བྱ་རུང་ཁ་ཤོར་ད་ང་རང་ཚོ་གི་ཕ་ཡུལ་ལ་སླེབས་ཚར་རྗེས་ལ་མཆོད་རྟེན་རྣམ་གསུམ་ནང་ལོགས་ནས་ཨ་ནི་མཆོད་རྟེན་རྩ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་རོ། བའུ་ད་མཆོད་རྟེན། ཨ་ནི་འདི་ནི་ཡང་ད་ལྟ་གནམ་ཐང་འགྲམ་ལ་རེད་རོ། འོ་འདི་རེད་ཤག་རྣམ་པ་ཚོ། གཟིགས་དང་ག་འདྲ་སྐྱིད་པོ་འདུག་འདི་གཡས་གཡོན་ལ་ད་ལྟ་བོད་པ་མང་པོ་བསྡད་ཀྱི་ཡོད་རེད་ལ་ས། བོད་པའི་ནང་མང་པོ་ཡོད་རེད་ལ་ས་རྣམ་པ་ཚོ། རོ། འདི་གཙོ་བོ་འདི་ད་ལྟ་ངེད་ཀྱི་བརྙན་ཐུང་འདི་དམིགས་བསལ་གྱི་ད་ལྟ་བལ་ཡུལ་ལ་ད་ལྟ་གནས་མཇལ་ག་དེ་འདྲའི་མང་པོ་ཕེབས་ཀྱི་ཡོད་རོ། བལ་ཡུལ་ས་དེ་ཡང་བྱིན་རླབས་ཆེན་པོ་ཡིན་དུས་སྐབས་སུ་ལ་ཁོ་རང་ཚོ་ལ་ཡང་ཅིག་གི་ནང་བསྡད་ས་དང་། ཁང་པ་ཁ་ཤས་གཞིས་ཆགས་ནས་སླེབས་ཀྱི་འདུག་ཨ་ནི་ནང་ཆེན་པོ་དེ་འདྲའི་རིགས་རྣམ་པ་ཚོ་དགོས་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད། གོང་འདི་དཔེ་རན་པོ་རེད་ཤག་རོ། ཨ་ནི་གོང་ཆེན་པོ་ཆེན་པོ་དེ་འདྲའི་གང་ཡང་མ་རེད་ཤག་རོ། ཨ་ནི་ཅིག་གི་ཚང་མ་གི་སྤྲད་ཐུབ་ཡས་ཀྱི་གོང་འདྲ་བོ་ཅིག་རེད་ཤག་རོ། འདི་གི་ནང་ལོགས་ལ་མཐུན་རྐྱེན་མང་པོ་འདུག་རུམ་མང་པོ་འདུག་འོ་འདི་རེད། ལགས་སོ། ད་དེ་རིང་དགོང་དག་ང་ཚོ་ད་ག་རང་འདུག་བྱས་ནས་དེ་ཉལ་རེད་རོ། ད་ལྟ་ཏིས་བྱས་ནས་མ་སྐོར་ར་ལ་འགྲོ། ཨ་ནི་འདུག་སེ་ད་མི་ཚེ་ལ་ཡ་དེ་འགྲོ་ཡ་འགྲོ་ཡ་རེད། འགྲོ་གི་འགྲོ་གི་ཉམས་མྱོང་བསགས་གི་བསགས་གི་རོ། ཨ་ནི་འོ་དེ་འདྲས་འགྲོ་ཅིང་ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད་རོགས། འདིའི་རྗེས་ལ་ད་ལྟ་ངའི་སྐྱེ་དམན་གྱི་ཁོ་རང་རོགས་པ་ཁ་ཤས་ཅིག་ཡོད། ཁོ་རང་ཚོ་ད་ལྟ་ཡོང་གི་ལ་ས་ཡོང་། ང་ཚོ་དེ་རིང་དགོང་དག་ཁ་ལག་ཟ་ག་མཉམ་དུ་འགྲོ་ཡ་རེད་རོ། ད་ཁ་ལག་ཟ་ས་དེ་ཡང་ས་ཆ་ཟ་ཁང་གསར་པ་རེད་ཤག་འདི་བརྙན་ཐུང་འདི་ངས་ཟུར་ལ་ལོགས་ཀ་བཟོས་དགོས་རོ། ཨ་ནི་ཁོ་རང་ཚོ་སྐད་བཏང་རོགས་ང་ལ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་ཟ་ཚར་ནས་ཨ་ནི་ད་ལྟ་རུམ་དེར་སླེབས་ར། ང་ཚོ་Airbnb་སླེབས་ར། བློ་ཚང་པར་ནས། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་དེ་ལ་ད་ལྟ་Airbnb་མ་འོངས་པ་ཡང་དེ་ཡིན་པ་ཡིན་ན་ཨ་ནི་ངས་ཁོ་རང་ཚོ་གི་ད་ལྟ་བ་description་དེ་ལ་ཁ་ཕྱེ་ད་ར། ཁོ་རང་ཚོ་ལིང་འདི་བཞག་འོ། Airbnb་གི་ལིང་འདི་བཞག་འོ་ར། དེ་ལ་འདུག་སེ་འབྲེལ་བ་བྱེད་ད་ར། རུམ་དང་བསྡད་ས་དང་ཆ་ཚང་ཅིག་ངས་བརྙན་ཐུང་འདི་གི་ནང་ལོགས་ལ་བཏོན་ཡིན་ར། ད་ག་རང་མཚམས་བཞག་ར། ད་འདུག་སེ་ནས་ཉལ་རེད་ར། དེ་རིང་གི་ཉིན་མོ་འདི་ལ་ང་རང་ཚོའི་ཉལ་ས་འདི་རེད་ད་ར། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་འོ་ར། མཐའ་མ་འདི་ལ་ང་རང་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་སང་ཉིན་ཐུག་ར། སང་ཉིན་ཞོགས་ཀས་ཡར་ལངས་པ་དང་ཨ་ནི་བའུ་ད་འདུག་སེ་ནས་མཆོད་རྟེན་བྱ་རུང་ཁ་ཤོར་སྐོར་ར་བརྒྱབ་ར། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྡིག་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ ཕྱི་ནང་གི་